དེ་གི་ཁ་རྩང་ཁ་ཉིན་ན་ང་དེ་ངས་མང་བོ་བཤད་རྒྱུ་དེ་ཡིན་ན་ནི་དེ་གི་ད་མ་འོངས་པ་ལ་དེ་གི་བསམ་བློ་བཏང་ནས་ཡིན་ན་མྱི་འདི་ཆ་ག་ནི་དེ་གི་ད་མ་རབས་ད་དེ་ངར་གཅིག་གི་དཔེར་ན་ནི་དེ་གི་ད་ཅིག་ད་སྔ་ཡན་ཆོད་གི་དཔེ་ཆ་ལྟ་ལྟ་ཡི་ཁྱེར་འོང་ད་ནི་དེ་གི་ཉིན་མཚན་གཉིས་ཀ་མཐུད་དེ་དཔེ་ཆ་ཟིག་གི་ཐོག་དེ་ཡི་ཁྱེར་འོང་ད་རིག་པ་གཏིང་ཟབ་མོ་གི་སྒོ་ནས་དེ་གི་དེ་རིགས་ཁྱེར་འོང་ད་ནི་དེ་གི་བསམ་བློ་བཏང་ནོ་ཀྱག་ཀྱག་གི་དེ་གི་ཇེ་ཉུང་བ་དེ་གི་འགྱོ་འོང་ནི་རེད། ཆ་ག་དེ་དེ་གི་བསམ་བློ་བཏང་ཅིག་མི་དགོས་ནི་སླ་མོ་སླ་མོ་སླ་མོ་ཟིག་གི་ཞིག་ར་གོ་འགྱོ་གི་དེ་གི་དེ་མོ་ཏག་ཏག་ཅིག་དེ་གི་བརྙན་ཐུང་ཟེར་ནི་ར་སྒྲ་ཟེར་ནི་ར་དེ་མོ་ཏག་ཏག་མགོ་འཁོར་རེ་འདུག་ཀྱི་དེ་མ་གཏོགས་པ་དེ་གི་སྤྱི་ཁྱབ་གི་དེ་གི་མར་དེ་གི་བསྡད་དེ་ཁྱེར་འོང་ད་ནི་གཏིང་ཟབ་མོ་དེ་དེ་གི་བསམ་བློ་བཏང་ནི་དེ་དེ་གི་ད་དཀོན་པོ་དཀོན་པོ་ཟིག་གི་ཁ་སང་དེ་རིང་དེ་གི་ཅིག་ཆེད་ལས་གི་དེ་གི་ཆེད་མཁས་པ། ཅིག་ཚན་རིག་གི་ཞིབ་འཇུག་གི་སྐོར་ནི་བཟླས་ནི་འདྲ་ད་འདི་མོ་སྐོར་བ་ག་རེ་ཉུང་ཉུང་མ་གཏོགས་པ་དེ་གི་མང་ཆེ་བ་དེའི་ནང་ན་རྩ་བ་ནས་ཡོད་ནི་མ་རེད། དེ་གི་ད་ཕལ་ཆེར་98་97་དེ་མོ་ཟིག་ག་ཅང་ཡོད་རྒྱུ་མ་རེད། འོ་དེ་གི་དེ་མོ་ཟིག་གི་ནི་དེ་གི་དེ་རིགས་དེ་གི་ད་ཡང་ཡང་ཏག་ཏག་བསྡད་ཡོད་འདྲ། དེ་གི་དེང་སང་གི་མྱི་དེ་ཆ་ག་ཆི་མོ་ཟིག་རེད་བཟླས་ནི་ཡིན་ན་ནི་དེ་གི་ད་མར་དེ་གི་ད་དཔེ་ཆ་འདྲ་ཟིག་དེ་ན་ཞིབ་མོ་ཡི་དེ་གི་ད་བསྡད་དེ་ཁྱེར་འོང་ད་ནི་ཐུ་ཐུ་ཡི་ཅིག་ལྟ་དགོས་བསམ་དུས་དེ་སུ་ཟིག་ཅིག་གི་རྣམ་རྟོག་དེ་གི་སྐྱེ་ཡི་ད་ནི་དེ་གི་འཕྲོ་བཅད་དེ་ད་ནི་སེམས་འདི་དེ་གི་གཡེང་འགྱོ་ནི་དེ་མོ་ཟིག་གི་ལོག་བསྡད་ཡོད་རེད། དེ་གི་ཁྱེད་རྣམ་པ་དེ་མོ་ཟིག་ཨེ་རེད། དེ་གི་དེ་ད་སྔ་ཆོད་ད་ནི་དེ་གི་ཁྱད་པར་དེ་གི་ཨེ་ཡོད་གི། དེ་གི་རེད། ཁྱད་པར་ཨེ་ཡོད་གི། དེ་གི་དེ་ཡིན་ན་ནི་དེ་གི་ད་སྔ་ཆོད་གི་ཐ་ཚོད་འདྲ་ཡིན་ན་དཔེ་ཆ་ཟིག་ལྟ་ཡི་ལྟ་དགོས་ན་ད་གཞག་ནས་འདྲ་ཅང་ཐོབ་བོ་ནི་མ་རེད། མ་བ་ནི་བཟུང་སྟེ་ཡང་ཟིག་འདུག་དགོས་ན་ཅང་དཀའ་མོ་ཡིན་ནི་རེད། ནི་མ་སྤྱི་ཁྱབ་གི་དེ་གི་དཔེ་ཆ་བལྟས་ཡི་ད་ནི་ནངས་སྔ་དྲོ་ཕྱི་དྲོ་དེ་མོ་རེད། དེ་གི་བལྟས་འདུག་དགོས་ན་ཁིར་གེ་དེ་གི་སེམས་ཐོག་གི་བསྡད་དེ་གཏིང་ཟབ་མོ་ཡི་མ་ཐི་ཐོག་ན་བཟླས་ཡོད་ནོ་ནི་དེ་གི་འདང་རྒྱབ་བི་ཁྱེར་འོང་ད་ནི་དེ་རིགས་འདུག་དོན་རེད། དེ་གི་རེད། དེ་དེ་ཡིན་ཟིག་གི་ད་འདྲ་ཟིག་དེ་ན་དེ་རིགས་བསྡད་ན་ད་ནི་དེ་གི་ད་འཕྲལ་དུ་འཕྲལ་དུ་དེ་གི་སྐར་མ་ཆ་ཙིག་ག་དེ་གི་ལྟ་དགོས་ན་འདུག་མི་ཐུབ་ཀྱི་ལོ་རྣམ་རྟོག་མང་བོ་སྐྱེ་ཡི་ཁྱེར་འོང་ན་དེ་མོ་ཟིག་གི་དེ་གི་ལོག་བསྡད་ཡོད་ནི་རེད། དེ་གི་ད་མྱི་ཆ་ག་དེ་ལོ་དེ་དུ་ཆི་བ་ལོག་སོང་ནི་རེད་བཟླས་ནི་ཡིན་ན། འདིའི་དེ་འཕྲོ་དེ་གི་ཁ་པར་གི་ནང་གི་ནི་དེ་གི་ད་རེད། ད་དཔེར་ན་བརྙན་ཐུང་ལྟ་བུ་དེ་ཕྱོགས་རེ་གི་ཡང་རེ་བརྗེ་ཕྱོགས་རེ་གི་བརྗེ་སྐར་མ་3-4་རེ་ཞིག་གི་ཡོད་གོ་མ་མྱི་ཆ་གི་དེ་མོ་ཟིག་ལྟ་མི་ཐུབ་ནི་རེད། དེ་མ་ཐུབ་དུས་དེ་དེ་མོ་ཟིག་ཧ་ནམ་མྱི་ཆ་གི་ནི་དེ་གི་ད་དེ་གི་སེམས་ལྟ་དོ་ནི་མ་རེད། མ་ཐུབ་དུས་དེ་དང་མཐུན་གྱི་ཟིག་གི་ཀྱང་སྐར་མ་5-6་ཅན་སྐར་མ་3-4་ཅན་དེ་མོ་ཏག་ཏག་ལས་ཡོད་གི་ན། དེ་རིགས་ལས་ཟིག་གི་དེ་གི་ད་མི་རྣམས་ཀྱི་རིག་པ་དེ་ནི་དེ་གི་དེ་ཧར་ཇེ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 ་མ་སོང་ངེ་ད་ནི་ད་སར་རིག་རིག་ཡིན་དེ་རུང་ད་ནི་དེ་གི་འདུག་མི་ཐུབ་ནི་དེ་མོ་ཟིག་གི་ལོག་གི་ཡོད་ནི་རེད། དེ་ཁྱེད་རྣམ་པ་ད་དེ་མོ་ལོག་གི་ཨོ་ཡག་གི་ཡོད་ན་ནི་དེ་གི་ད་རིགས་གི་དེ་གི་དེ་བརྙན་ཐུང་ཙེ་འདྲ་དེ་མོ་ཆ་ག་གི་ནི་དེ་གི་མི་ཉན་གི་ཡོད་ནི་རྟགས་རེད། རང་གི་གཟབ་གཟབ་མ་ཡིན་ནི་བཟུང་སྟེ་ད་ནི་དེ་འཕྲོ་དེ་ནི་སང་ན་ཞིག་གི་ནི་དེ་གི་ད་ངར་ཅིག་གི་བཞག་ནི་འདྲ་བསྒོམ་ན་རྣམ་རྟོག་མང་བོ་སྐྱེ་ཡོང་བ་དེ་ན་ནི་ཟེར་འདྲ་ཡིན་ན་ད་དེ་མ་ཡིན་ནི་རང་ང་དེ་གི་ད་མར་ཁི་ཅིག་སློབ་སྦྱོང་འདྲ་འདི་མོ་ཟིག་ཡིན་དེ་གི་སེམས་ཟིག་གཏད་ན་གཏད་ཀྱི་མེད་ཀྱི་རེད། དེ་སེམས་ཤིག་གི་སར་རིག་རིག་ཡེད་ཀྱི་མེད་ཀྱི་གཏད་ཀྱི་མེད་ཀྱི་ཟིག་གི་ལོག་བསྡད་ཡོད་རེད། དེ་གི་ད་དེ་གོ་གོ་ནི་མ་རེད། དེ་གི་དེ་གཟབ་གཟབ་ཟིག་མ་ཡིན་ན་དེ་གི་མང་ཆེ་བ་ཟིག་དེ་དེ་གོ་གི་ཡོད་ནི་མ་རེད། དེ་གི་རེད། དེ་མོ་ཟིག་རེད་ནི་དེ་གི་དེ་དེ་ཚོ་འདྲ་ཟིག་རེད། དེང་སང་གི་མྱི་ཚང་མ་དེ་མོ་ལོག་བསྡད་ཡོད་རེད། དེ་ཕྱིར་ན། དེ་གི་འདི་རིགས་ད་ནི་མ་རེད། དེ་གི་ད་ཞིབ་མོ་ཡིས་དེ་རིགས་དེ་གི་ལྟ་ནི་དེ་དཀོན་པོ་ཡིན་ནི་རེད་ནི། དེ་ཡིན་དུས་དེ་མ་འོངས་པ་ལ་ཡིན་ན་ནི་ཡང་མ་འོངས་པའི་དེ་གི་མི་རྣམས་ཀྱི་ནང་ཆི་གི་དཔེར་ན་འདི་མོ་གཞུང་དཀའ་མོ་ཆ་ག་དེ་རིགས་དེ་གི་ཀྱག་ཀྱིག་གི་ནི་དེ་གི་ནན་ཏན་ཉིད་དེ་རིགས་དེ་གི་ལྟ་ནི་དེ་ནི་དེ་གི་ད་མ་འོངས་པ་ལ་ཀྱག་ཀྱིག་གི་དཀོན་པོ་ལོག་ཉོན་རེད། མི་རྣམས་ཀྱི་དེ་གི་རིག་པ་ཧ་ཅང་དེ་གི་ཇེ་ཆེ་སོང་ནི་སྟོབས་ཀྱིས་རེད། དེ་རིགས་ཡིན་དུས་དེ་དེ་གི་ད་ཆོས་ཡིན་ན་ད་ནི་དེ་གི་གདམས་པ་ཁིར་གེ་འདི་རིགས་དེ་གི་ཁིར་གེ་དེ་གི་ལེན་འཇོག་རེད། ད་ནི་ཡིན་ན་ཡང་དེ་གི་ཡང་དེང་སང་གི་མི་རྣམས་ཀྱི་དེ་གི་སེམས་ཁམས་དང་དེ་གི་མཐུན་པ་ཟིག་གི་ཐོག་ནས་ནི་ཡང་དེ་གི་སླ་མོ་ཡིས་ད་ནི་དེ་གི་ལྟ་རྒྱུ་ཅན་པོ་དེ་ཟིག་མ་ཡིན་ནི་བཟུང་སྟེ་དེ་ངི་ཞིག་གི་ཡང་ཆོས་དེ་ནི་དེ་གི་ཧ་ར་དེ་གི་ཁྱབ་བརྡལ་དུ་རྩ་བ་ནས་དེ་གི་འགྱོ་དོ་ནི་མ་རེད། དེ་གི་རེད། ཁྱབ་བརྡལ་འགྱོ་དོ་ནི་མ་རེད། དེ་དེ་མོ་རེད་ནི། དེ་ཕྱིར་ན་ནི་དེ་གི་ད་ངར་ཞིག་གི་ཆོས་བཤད་ཟེར་ནི་ཡིན་ན་དེ་གི་དམ་པའི་ཆོས་སྤེལ་ཟེར་ནི་ཡིན་ན་ད་དེ་གི་སྔ་མ་ལྟར་དེ་ཁྱེར་འོང་ད་ནི་དེ་གི་དེ་རིགས་དེ་གི་ད་དེ་གི་འདི་ཐོས་བསམ་སྒོམ་གསུམ་དེ་རིགས་དགོས་རེད། དེ་གི་དེ་ལས་དགོས་རེད། དེ་གི་གཞི་དེ་རྐང་འདྲ་བོ་རེད། དེ་ཆད་ཉན་ནི་མ་རེད། དེ་ཉམས་མ་ཉན་ནི་མ་རེད། དེ་ཇི་ལྟ་བ་བཞིན་དུ་དགོས་རེད། ཡིན་ན་ཡང་དེའི་ཐོག་ཡང་དེང་སང་གི་དེ་གི་མི་རྣམས་ཀྱི་སེམས་ཁམས་དང་མཐུན་པ་ཟིག་གི་ཐོག་ནས་སླ་མོ་སླ་མོ་ཟིག་གི་དེ་གི་ཆོས་ཟིག་དེ་གི་བཤད་ནས་ན། དཔེར་ན་སྐྱབས་འགྲོ་ཟིག་བཤད་ནས་ན་སྐར་མ་3་འདྲ་ཟིག་གི་ནང་དེ་གི་ཧ་ལམ་སྐྱབས་འགྲོ་ཟིག་གོ་འགྱོ་གི། དེ་གི་དཀོན་མཆོག་གསུམ་གི་དཔེར་ན་ནི་དེ་གི་ད་སངས་རྒྱས་རྗེས་དྲན་འདྲ་ཟིག་བཤད་ནས་ན་སྐར་མ་3་གི་ནང་སངས་རྒྱས་རྗེས་དྲན་འོ་དེ་མོ་ཟིག་ག་ཟིག་འོ་ཚོ་བསམ་རྒྱུ་དེ་གི་གོ་འགྱོ་ནི། དེ་ཡང་སྐྱག་ཧོང་སྐྱིད་གི་ནི་ཚིག་བེད་སྤྱོད་ཡེད་ཀྱི་དེ་གི་ཚིག་བློ་འདུག་སྟོན་གྱི་དེ་གི་ཧ་ར་བློ་སླ་མོ་ཡིན་འདུག་སྟོན་གྱི་གི་ཚིག་དེ་མོ་མ་གཏོགས་པ་ཡང་ཚིག་ཆ་ག་ཡ་མཐུད་མ་མཐུད་དེ་གི་ཁ་ནང་མི་ཡོང་ནས་སེམས་ནང་བསམ་དགོས་ན་ཅིག་རྩ་ནི་དེ་མོ་མ་ཡིན་པར་མར་ཁ་བཤད་མོ། དེ་རིགས་དེ་དེ་རང་ག་ཞིག་ན་འགྱོ་ན་འདི་ལམ་ཁ་ཟིག་བརྒྱ་རེ་བཞག་ན་དེ་གི་འགྱོ་ཞོར་འདུག་ཞོར་དེ་གི་བློ་འདུག་སྟོན་གྱི་དེ་གི་ད་དེ་མོ་ཏག་ཏག་འདང་རྒྱག་གོ་ནི་རེད། ཁ་སང་དེ་རིང་རེད། དེ་རིང་འདང་རྒྱག་གོ་འདྲེ་དེ་ངི་ཆི་གི་དེ་འདང་རྒྱག་གོ་འདྲེ་ནི་མི་དེ་འདང་མ་རྒྱག་ཁྱེར་འོང་ད་ནི་དེ་མཁས་པ་རྣམས་ཀྱི་ལྟ་ཅི་ཅན་པོ་ཡི་ཁྱེར་འོང་ད་ནི་དེ་གི་ཀྱག་ཀྱིག་གི་དཀའ་མོ་མ་ར་ལུང་རིགས་ཀྱི་དེ་གི་དེ་རིགས་སོང་དུས་དེ། དེ་དེ་དེ་གི་ད་དེ་གི་མྱི་ཉུང་ཉུང་ཟིག་ག་མ་གཏོགས་པ་མང་ཆེ་བ་ལ་ཅང་དེ་དེ་མི་འཚམ་གྱི་ལོང་འགྱོ་འདྲེ། དེ་ཕྱིར་ན་དེ་རྣམ་པ་ཐམས་ཅད་པོ་ནི་དེ་རིགས། དེ་གི་བསམ་བློ་གཏང་དགོས་གི། དེ་ཡིན་ན་ནི་ཕྱོགས་གཉིས་ལ་བསམ་བློ་གཏང་དགོས་རེད། དེ་གི་དེ་བསམ་བློ་གཏོང་རོགས་བྱེད་པ་ལ་ངི་ཞིག་གིས་ནི་དེ་གི་ད་ཁ་སང་གི་ཉིན་ན་ངས་མང་ཟིག་དེ་གི་བཤད་རྒྱུ། ཁ་སང་དེ་རིང་དེ་གི་འཛམ་བུ་གླིང་དེ་དེ་གི་འདི་ན་འཕྲུལ་ཤེས་ཟིག་གི་AI ཅན་པོ་དེ་ཀྱག་ཀྱི་ཙིག་ཡོད་དེ་བཤད་དེ་འགྱོ་འདྲི་དེ་གི་ཅང་མིན། ངས་དེ་གི་རང་ཨ་ཆ་གི་དེ་བཤད་གི་བསྡད་ནི་དེ་གི་ཁུར་གི་ཅིག་ག་ཞིག་གི་ཐོན་ནས་ཁྱེད་རང་དེ་ཏག་ཏག་དགོད་ཀྱི་དེ་འགྲོ་ཡ་བློ་ལྡོག་རྣམ་བཞི་འདྲ་དེ་མོ་དགེ་སེམས་ཁུ་ཞིག་སྐྱེ་སྐྱེ་དྲི་མི་བཤད་དེ་ཅིག་དེ་མོ་ཏག་ཏག་དེ་གི་བཤད་དོན་གི་བསམ་ན་ཁག་མེད་གོ། ཁྱེད་རྣམ་པ་དེ་ཉིན་དེ་དེ་མོ་མཛེས་བསྡད་ན་ད་ནི་ད་ཡིན་ན་ད་ནི་དེ་གི་མྱི་སྒེར་གི་ངོས་ནས་དེ་བསམ་ན་དེ་མོ་ཟིག་རེད། ད་སངས་རྒྱས་གི་བསྟན་པ་བཤད་བསམ་བློ་བཏང་ན་དེ་ཆ་ག་སྐྱག་འོང་སྐྱིད་གི་དགོད་ཀྱི་ཟིག་འདྲི་ནི་མི་དེ་གི་བསྟན་པ་དར་ད་མི་དར་ཟིག་ཅིག་དེ་མིའི་སེམས་ནང་ཡོད་མེད་ཟིག་རེད་ནི་མི་ག་ཞིག་ས་སྟོང་ཟིག་ན་དེ་གི་པོ་ཏི་ཆ་ཙིག་དེ་གི་བཞག་མེད་ད། ཡོད་བྲག་ཟིག་གི་ནང་ན་ཡི་གེ་ཟིག་བརྐོས་ཡོད་མེད་དེ་གི་དེ་ཡིན་གོ་ནི་མ་རེད། ང་ཞིག་གི་དགོན་པའི་ནང་ན་ནི་དེ་རེད། མྱི་ཇེ་ཉུང་དང་ཇེ་ཉུང་ཇེ་ཉུང་དང་ཇེ་ཉུང་འགྱོ་རེད། དཔེར་ན་ཉི་ཧོང་འདྲ་ཟིག་ག་དེ་གི་སོང་ཞིག་བལྟས་ད་ནི་དེ་དགོན་པ་ཀྱག་ཀྱག་གི་དེ་གི་མང་ཡོད་ནི་རེད། དགོན་པ་མང་ཡོད་ནི་རེད། ད་ནི་དེ་གི་དགོན་པ་ཆེ་གི་ནང་ན་དེ་གི་ད་རེས་ཀྱི་བ་ལང་འདྲ་འདྲ་ད་ནི་ཅིག་སྒར་གེགས་གཅིག་གཉིས་རེ་མ་གཏོགས་པ་དེ་གི་ཞིག་གི་ཡོད་ནི་མ་རེད། དེ་མྱི་ཟིག་མེད་ཀྱི་རེད་སོང་རེད། དེ་གི་དེ་ཆ་རོ་བརྫིས་ནས་ན་དེ་གི་དད་པ་མེད་ཀྱི་རེད་སོང་ནི་རེད་བརྫིས་ན་ད་དད་པ་གི་དེ་གི་སྤྱིར་བཏང་གི་ཡིན་གྱི་རེད། ད་མང་ཆེ་བ་དེ་གི་ལོ་ཉུང་དུ་ཡོངས་རྫོགས་གྲོང་ཁྱེར་ནང་བུད་སོང་རེད། གྲོང་ཁྱེར་ནང་བུད་སོང་རེད། དེ་དགོན་པ་དེ་ཡོངས་རྫོགས་དེ་གི་གང་ན་ཡོད་ནི་རེད་བརྫིས་ན་དགོན་པ་དེ་ཡོངས་རྫོགས་དེ་གི་ད་ཧ་ཏི་དེ་གི་འདི་ན་ཡོད་རེད། དེ་གི་འདི་དེ་གི་དེ་གྲོང་བ་ཆ་ག་དེ་ང་ཞིག་གི་འཚོ་བ་ང་ཞིག་གི་བོད་དང་འདྲ་འདྲ། ང་ཞིག་གི་ཡིན་ན་དཔེར་ན་གྲོང་བ་ཟིག་གང་ན་ཡོད་ན་དེ་དེ་ན་དེ་གི་དེ་དགོན་པ་དེ་ན་ཨ་ཁུ་ན་དེ་ཡིན་ཟིག་གི་དེ་གི་ཡ་ར་དགོན་པ་ཆ་ག་ཅིག་ལ་ཁུག་ལུང་ཁུག་འདྲ་དེ་མོ་ན་ཡོད་ནི། དེ་ལ་ཁུག་ལུང་ཁུག་གི་དེ་གི་ད་དེང་སང་དེ་འཛམ་བུ་གླིང་རྒྱ་ད་དེ་ལོག་གོ་ནི་རེད། དེ་གི་དཔེར་ན་རྒྱ་གི་མ་དེ་ཞིང་པའི་ནང་སོང་བལྟས་ན་ཞིང་པའི་གྲོང་ཁྱེར་མང་ཆེ་བ་ཟིག་དེ་གི་ད་མང་ཆེ་བ་ཚོ་དེ་རིགས་ཟེར་ཉན་ནི་མ་རེད། ད་མང་མང་ཟིག་དེ་ནི་དེ་གི་སྟོང་འགྱོ་བོ་ནི་ཞིག་གི་འདུག་ད་ཧོ་གོ་ནི་མ་རེད། དེ་གི་ཞིག་གི་འདྲེ་གི་གྲོང་ཁྱེར་འདྲ་གི་ལོག་གི་ནང་ན་ཅི་ཡོད་མ་རེད། དེ་གི་རྩྭ་འཇག་མ་སྐྱེ་ཡི་ད་བོ་ནི་དེ་མོ་ལོག་ད་བོ་རེད། དེ་ཡོད་ན་ད་སྒར་གེ་གཅིག་གཉིས་རེ་ཡོད་ཅི་ཡོད་ནི་མ་རེད། དེ་གི་དེ་གང་བ་ཚོང་འདྲི་ཅི་ན་ལོ་ཉུང་ཆ་ག་གྲོང་ཁྱེར་ནང་དེ་གི་ད་ཅིག་དེ་གི་ལས་ཀ་ངོ་མ་ཟིག་ལག་ན་ནི་འདྲ་མི་18་རེད། དེ་མ་ལོན་ན་ད་ནི་དེ་གི་མ་དེ་ཨར་ལས་ཡན་ཆོད་དེ་གི་དེ་ཡེ་སྐྱེ་དེ་གི་ལོ་ཉུང་ཡོངས་རྫོགས་དེ་གི་ཞིག་གི་དེང་སང་ས་ཁུག་ལུང་ཁུག་གི་འདུག་བསམ་ནི་ཟིག་དེ་གི་དཀོན་པོ་ཡིན་གོ་འདྲི། ལོ་ཉུང་འདི་ཆ་ག་རེ་ཡོངས་རྫོགས་གྲོང་ནང་ཤར་རྒྱུ་བོ་འདྲི། གྲོང་ཁྱེར་གི་ནང་། གྲོང་དེ་དུ་སོང་ཟིག་གི་ད་ལོ་ཉུང་ཆ་ག་ཤར་སོང་ཟིག་གི་དེ་གི་མ་དེ་ན་སྒར་གེ་གཅིག་གཉིས་རེ་ཡོད་མ། སྒར་གེ་སོང་ཟིག་གི་དེ་གི་དེ་གི་ད་རེད། ད་དགོན་དེ་གི་དེ་གྲོང་བ་སྟོང་རྒྱུ་ནི་མེད། དེ་གྲོང་བ་སྟོང་དེ་དགོན་པ་མི་སྟོང་ཁ་མེད། དེ་གི་དགོན་པ་དེ་ན་ཡོད་ནི་མེད། དེ་གི་མཉམ་དུ་སྟོང་རྒྱུ་རེད། དེ་རིགས་དེ་གི་སྟོང་སོང་ནི་སྟོབས་གི་ནི། དེ་དག་ད་ཡོད་གོ་ནི་མ་རེད། དག་མེད་ནི་རེད། དེ་མ་ཡོད་ནི་བཟུང་སྟེ་དག་ད་ངི་ཞིག་གི་དག་དབེན་པའི་རི་ཁྲོད་སྐྱིད་པོ་ཟིག་བཤད་དེ་དག་ཅི་ག་ཡོང་ནི་མ་རེད། དག་དབེན་པའི་རི་ཁྲོད་ན་འདུག་དོ་ན་རང་འདུག་དགོས་འདྲེ། རང་གི་ཉམས་ལེན་དགོས་འདྲེ་ནི་མི་མྱི་ཡོངས་རྫོགས་གྲོང་ཁྱེར་གི་ནང་སོང་ཚར་འདྲེ། དག་སོང་ཚར་ཟིག་གི་ད་དེ་དང་མཚུངས་པ་ཟིག་ཁྱེར་འོང་ད་ནི་དག་གྲོང་ཁྱེར་གི་ནང་ན་དག་ད་ཡོད་དགོས་ནི་རེད། དག་རེད། དག་ཡོད་དགོས་ནི་རེད་ནི་མི་དག་དེ། རང་དབེན་པ་གཅིག་པོ་ཟིག་གི་ཡོང་ནི་མ་རེད། དབེན་པ་ཉམས་ལེན་ཉིན་འདུག་གི་འོ་དེ་རེད། དག་སངས་རྒྱས་ཀྱི་བསྟན་པ་ཟིག་འདི་མོ་རིན་ཐང་ཅན་གི་དེ་འདྲ་དག་འདི་གཅིག་ཁེ་འདེ་ཟིག་ནང་དོན་རྡོག་མ་གཅིག་ཁེ་འདེ་ཟིག་མྱི་ཟིག་གི་རྒྱུད་ད་སྐྱེས་སོང་ནས་ན་ད་མྱི་དེའི་མྱི་ཚེ་དེ་ལ་དག་ད་བདེ་སྐྱིད་དང་ལྡན་པ་ཚེ་ཕྱི་མ་ཅང་བཤད་ཀྱི་མེད་པ་རེད། ད་ནི་དག་དེ་ད་ཡོང་གི་ཡིན་ན་དེ་རིགས་ཡོང་ནས་བཟུང་སྟེ་ད་ནི་དག་དེ་ཀྱག་ཅིག་གི་རིན་ཐང་ཅན་ཡིན་དུས་དེ་ཚང་མས་དག་ད་ཧ་ར་དག་གོ་རྒྱུ་ཟིག་ད་ཚང་མ་ལ་དག་ད་ཟ་ར་ནི་དག་འགྱོ་རྒྱུ་ཟིག་དགོས་འདྲེ་ནི་མི་དག་དག་དབེན་པའི་གནས་གཅིག་ད་གཅིག་ད་ནི་ང་ཞིག་གི་བོད་གི་འདི་མོ་སྐད་འདི་མོ་གཅིག་གི་ཐོག་ན་ཡོད་ནི་ཟིག་གི་མི་ཡོང་འདྲེ། དེ་མ་ཡོང་ཟིག་གི་ད་ཐབས་ཤེས་མང་བོ་ཡེ་དགོས་འདྲེ། དག་རེད། ཐབས་ཤེས་མང་བོ་དགོས་འདྲེ་ནི་དེའི་ཕྱིར་ན། དེ་དེ་མོ་གི་དག་སྟབས་བདེ་པོ་ཡིས་དེ་རིང་འགྱོ་དགོས་བོ་ནི་རེད། དེ་ཡིན་ན་ནི་དེ་སྟབས་བདེ་པོ་ཡིས་འགྱོ་བར་བྱེད་པ་ལ་ད་དག་ད་རེས་དག་ཁ་རྩང་དེ་རིང་གི་ལག་ཆ་དག་ཨང་དང་ཤོས་དེ་གང་རེད་ཟེར་ནས་ན་ཕྱིར་དག་དཔེར་ན་ཁྱེད་ཅག་གི་ཕྱི་འདང་རྒྱོབ་ད་དག་ད་སྔ་མའི་ཐ་ཚོད་ན་རྩིས་འཕྲུལ་འདི་ཡིན་ནི་བདའ་བ་འདྲེ། དག་ད་རྩིས་འཕྲུལ་འདི་གི་དག་ཡང་ཀྱག་ཀྱག་གི་ནི་དག་ད་སྔ་མ་འདྲ་འདྲ་ཡི་གེ་ཟིག་དེ་ཡིན་ན་དག་ད་གཅིག་དེ་འདྲ་སྔ་མ་ཡིན་ན་བར་ཤིང་ཟིག་ཡོད་ན་བར་ཤིང་གཅིག་གི་ཐོག་དག་དཔེར་ན་སྡེ་དགེ་གི་དག་བཀའ་འགྱུར་འདྲ་ཟིག་ཁ་ཆེ་འོག་ད་ནི་དག་ད་དག་དེ་བར་ཤིང་གཅིག་བས་ཅང་བ་མ་རེད། དག་དེའི་ཐོག་དག་བར་དགོས་འདྲེ། དག་དེ་དགོན་པ་སོ་སོ་གི་སྒུག་དགོས་ནི་རེད། དག་དེ་སྐབས་མང་མང་དག་དགོས་ནི་རེད། དེ་མི་རྩ་མོ་ཟིག་ཡིན་དགོས་ནི་མ་རེད། དེ་ནས་རྩིས་འཕྲུལ་དེ་ལྟར་བཞག་ཁྱེར་འོང་ད་ནི་ད་བཀའ་ཆོས་བཤད་གི་གློག་རྡུལ་ཡིག་ཆ་ཅང་དག་སྐར་མ་ཆ་རེ་གི་ནང་དག་བཀའ་ཆོས་རེ་ཚང་འགྱོ་འདྲེ། དག་དག་སྐྱག་ཡོང་སྐྱག་གི་དག་ད་གནམ་ས་ཁ་ལོ་ཟིག་བརྒྱབ་བཞག་ད་འདྲ་འདྲ། དེ་ནས་དེའི་རྗེས་ནས་དག་དྲ་བ་འདི་ལྟར་བཞག་ནི་རེད། དག་ད་དྲ་བ་དེ་ལྟར་ད་འདི་དག་ད་འཛམ་བུ་གླིང་དག་ཧ་ར་དག་གཅིག་གཅིག་སྦྲེལ་ད་འདི་ད་སྦྲེལ་ད་འདི་དེ་དག་ད་ཧར་ཁྱབ་ཚུར་ཁྱབ་ཟིག་ཡེད་དགོས། ཧར་བསྐུར་ཚུར་བསྐུར་ཟིག་ཡེད་དགོས་ནི་ཡིན་ན་ཅིག་གནའ་ཟིག་འདྲ་ཟིག་དེ་ན་ཡི་གེ་པོ་ཏི་ཟིག་ཧར་བསྐུར་ཚུར་བསྐུར་དགོས་ན་དག་ད་སྡེ་དགེ་སོང་བའི་ཁྱེར་འོང་ད་བཀའ་ཆོས་ཟིག་ད་བཀའ་ཡི་ཁྱེར་འོང་མཛོད་བཀའ་ཡི་ཁྱེར་འོང་ད་ནི་ཅང་ཉི་མ་མང་བོ་ཟླ་གཅིག་གཉིས་གི་བླ་མ་ནི་དག་ཡོང་བའི་དེ་རིགས་དགོས་འདྲེ། དག་ད་དེ་འཕྲོ་དག་འདིའི་མཚམས་ནས་ནི་དག་ད། བཀའ་ཆོས་ཡིན་འདི་ཟིག་ནང་གློག་རྡུལ་གི་ཡིག་ཆ་འདི་མོ་འདི་ཆ་ག་ཅིག་སྐར་མ་གཅིག་གི་ནང་ས་ཡི་གོ་ལ་ཧར་རྒྱུ་བ་དེ་འཕྲོ་དུ་བསྐུར་ད་ན་དག་དེ་དེ་རིང་ཚ་གི་བདག་འདྲི་དག་འཛམ་བུ་གླིང་གི་དག་ད་འདི་དག་འདི་དཔེ་མཛོད་ཁང་སོ་སོ་སློབ་གྲྭ་ཆེན་མོ་སོ་སོ་མཁས་པ་སོ་སོའི་དག་ད་ལག་ནི་དག་ཅང་སྐར་མ་གཅིག་གཉིས་རིང་འབྱོར་སྟོན་གྱིས་ད་འདྲི་དག་ད་དེའི་ཀྱང་འོང་སྐྱེ་གི་ཇེ་ཆེ་དག་ཇེ་ས་ཟིག་མག་ད་འདྲི་དག་ ད་དེའི་རྗེས་ནས་དེ་གི་ད་རེས་རབས་གསུམ་པ་དེ་དེ་གི་གང་རེད་ཟེར་ནས་ན་ནི་དེ་གི་ད་འཕྲུལ་ཤེས་དེ་རེད། དེ་གི་ད་འཕྲུལ་ཤེས་འདི་ཐོན་ད་འདི་དེ་ཡང་དེ་དེ་བས་ཀྱང་ནི་དེ་གི་ད་དེ་གི་རྩ་ཟིག་གི་ད་ནི་རེད། དེ་མོ་རེད་ནི་དེ། དེ་ཕྱིར་ན་འདི་ཞིག་གི་ལག་ཆ་དེ་ནི་ཞིག་གི་ལག་ན་འདི་བེད་སྤྱོད་ཡིན་གཅིག་མིན་གཅིག་དེ་གི་ཡེད་དགོས་ནི་རེད། དེ་གི་རེད། དེ་གི་འཇམ་པོ་དབྱངས་གི་དེ་གི་ཕྱག་ན་རལ་གྲི་ཟིག་བཟུང་བ་ཁེ་ན་དེ་གི་འདི་དགོས་རྒྱུ་ཟིག་ཡིན་ནི་རེད། དེ་གི་དེ་ཡིན་ཟིག་གི་ནི་དེ་གི་ད་རེས་དེ་གི་གནའ་ཟིག་ག་ནི་དེ་གི་ད་རེས་འདི་ཆ་ག་ཁ་སང་ཅང་དེ་མོ་ཡོད་ནི་མ་རེད་ནི་མ། དེ་གི་ཡོད་རྒྱུ་ཟིག་དེ་ན་བཅོམ་ལྡན་འདས་གི་འདི་ཆ་ག་ལ་བརྟེན་ནས་དེ་གི་ད་རེས་དེ་གི་ཆོས་གསུང་རྒྱུ་ད་དེ་གི་དེ་གསུང་ཡོད་ཤག་ཤག་ཡིན་ནི་རེད། རེད། དེ་དེ་ཕྱིར་ན་ནི་དེ་ནི་ཞིག་གི་དེ་ཆ་ག་ལ་བརྟེན་ནས་ཁྱེད་རང་ད་ནི་དེ་གི་དེ། ཧ་ར་དེ་གི་འདི་དེ་གི་སྤེལ་དགོས་ནི་རེད། དེ་གི་འདིའི་ཐོག་ཡར་ར་འཇོག་རྒྱུ་ད་དེ་གི་འདི་བེད་སྤྱོད་ཡེད་ལུགས་ད་དེ་མང་ནི་རེད། དེ་གི་དེ་ཞིག་གི་སྐོར་བ་དེ་ད་ང་ཞིག་ཁ་སང་ཨ་བཟེ་ང་ཞིག་གི་གཅིག་དེ་འཕྲོ་བོད་ལྗོངས་གི་མཆོག་ནོར་ཟེར་གྱི་ཅན་པོ་དེ་རེད། གཉིས་མཚོ་སྔོན་གི་ནི་དེ་གི་ད་དེ་ལ་བོད་ཡིག་གི་རིག་གཏེར་ཟེར་བཞག་གི། དེ་གི་དེ་ལ་རིག་གཏེར། དེ་གི་ཚད་མ་རིག་གཏེར་གི་རིག་གཏེར་ཅན་པོ་དེ་གི་རིག་གཏེར། ཁ་པར་གི་ནང་ལེན་དགོས་ན་ང་ཞིག་གི་ཀུ་ཤུ་ཁ་པར་གི་དེ་གི་ནམ་རྒྱུན་དེ་གི་ཉི་ཆེ་གི་ལེན་ཚ་ཅན་པོ་དེའི་ནང་ན་རྒྱ་ཡིག་གི་དེ་གི་智ཟེར་གྱི་ཅན་པོ་དེ་གི་ད་ཤེས་རབ་གི་智། 智慧ཟེར་གྱི་智ཟེར་གྱི་ཟིག་ད། 大ཟེར་གྱི་ཟིག་གསེར་རྟ་གི་རྟ་ཅན་པོ་དེ་གཉིས་ཀ་དེ་གི་རྒྱབ་ད་འདི་དེ་གི་智大AI ཟེར་གྱི་དེ་གཉིས་ཀ་རྒྱབ་ད་འདི་ད་མར་ལེན་གྱི་ལོན་ནི་ད་གི་དེ་ཁྱེད་རྣམ་པས་ནམ་རྒྱུན་དེ་གི་ད་རེས་རྩིས་འཕྲུལ་འདྲ་འདྲ་ད་དེ་གི་འཕྲུལ་ལེབ་འདྲ་འདི་ཞིག་གི་ནང་དེ་གི་ལུང་ད་ཁ་པར་དེ་དེ་ཡང་ཅིག་སྐབས་སྐབས་སུ་ཡར་བཞིན་བཞག་འདྲ་འུ་ལ་ངི་ཁྱེད་རང་དེ་གི་བེད་སྤྱོད་ཀྱི་དེ་རིགས་ཀྱི་ད་ནི་དེ་གི་ད་རང་རང་གི་དེའི་ཐོག་ནི་དེ་གི་སང་ན་ཡང་དེའི་ཐོག་ལ་ནི་ཡར་ངས་ཁ་སང་ཁ་ཉིན་དེ་གི་བརྫི་ཡིན་ན་དེ་གི་དེའི་ཐོག་དེ་གི་ཡང་དེ་ཡར་ཁུར་གེ་ཁུར་སང་གི་ཞིག་ལས་བཞག་དེ་རྗེས་མ་ངི་ཞིག་གི་ཡང་ཆོས་ཕྱོགས་ནས་ཡིན་ན་རིག་གནས་ཀྱི་ཕྱོགས་ཀྱི་ཡང་ཡན་ལག་འདྲ་ནི་མོ་མཐུད་ཀྱི་ཡོད་ནི་རེད། དེ་གི་དེ་མཐུད་ད་འདི་དེ་དཔེར་ན་དེ་ཁུར་གེ་ལུས་པོ་ཟིག་འདྲ་རག་གཅིག་ཡིན་འདི་དེ་ནི་དེ་གི་དེ་ད་རྐང་ལག་མོ་དེ་གི་མྱི་འདྲ་ཟིག་དེ་ཡིན་ན་དེ་གི་རྐང་ལག་བཞི་ཡོད་མ་རེད། ད་ནི་འབའ་འབུ་སྲོག་ཆགས་ན་རྐང་ལག་18 19 20 100ཡོད་ཚ་དེ་མོ་བ་ཁ་ན་མོ་མཐུད་དེ་དེ་རིགས་དེ་དེ་ད་དེ་གི་ལས་ཀྱི་ཡོད་ནི། ང་ཞིག་གི་དཔེར་ན་ནི་དེ་གི་ད་དབུ་མང་བོ་ཅན་ཕྱག་མང་བོ་ཅན་དེ་གི་དབུ་གསུམ་ཕྱག་དྲུག་འདྲ་འདྲ་གི་ཡར་མོ་མཐུད་དེ་དེ་རིགས་དེ་དེ་དེ་གི་ད་དེའི་ནང་ནས་བྱ་བ་མང་བོ་ལས་ཆོག་ནི་རེད། དེ་གི་དེ་ཟུར་མཐུད་དེ་དེ་མོ་ཡིན་ཟིག་གི་དེ་གི་དེ། དེ་ཞིག་གི་སྐོར་དུ་ནི་དེ་གི་ད་དེ་དག་ལ་བརྟེན་ནས་ང་ཞིག་གི་བསྟན་པ་འདི་ནི་དེ་གི་ད་ཧར་འཛམ་བུ་གླིང་ལ་དེ་གི་རྩ་བ་ནས་བཀག་གི་བཀག་རྒྱུ་ཟིག་ད་ནི་དེ་གི་ཅིག་དེ་གི་ཤོར་རེ་ཤོར་རྒྱུ་ཟིག་ཅིག་མེད་ཀྱི་ཟིག་ཡིན་ད་ནི་དེ་གི་འོ་དེ་ལུས་ཀྱི་ཡར་སྤང་ནང་ནས་དེ་གི་ཡར་དེ་གི་ཕྱིར་གདོང་རོང་ནི་འདྲ་ར་དེ་གི་ད་དེ་མོ་ཟིག་ཡེད་དགོས་ནི་རེད། དེ་ཁ་སང་དེ་རིང་གི་དེ་གི་ཚན་རིག་གི་ལག་རྩལ་ལ་བརྟེན་ན་ཡེད་དོ་ནི་རེད། དེ་གི་ནི་མི་ཟིག་གི་དེ་གི་མྱི་གཅིག་གི་ནུས་པ་གི་དེ་ཡེད་དོ་ནི་མ་རེད། རེད། དེ་དེ་མོ་རེད་ནི་དེ་གི་དེའི་ཕྱིར་ན་དེ་ལ་བརྩོན་དགོས་ནི། དེའི་ཕྱིར་ན་ང་ཞིག་གི་མྱི་གཅིག་གི་དེ་གི་ད་གང་ཟག་གཅིག་ག་དབང་གི་གཅིག་གི་དབང་དུ་བྱས་ན་རང་གི་ཉམས་ལེན་འདྲ་ཡིས་དེ་འཕྲོ་དེ་གི་ད་དབེན་པའི་གནས་འདྲ་གི་བསྡད་དེ་ཨ་རི་མ་རི་ཡིས་དེ་གི་དེ་ཡིན་ནི་ཡིན་ན་སང་ནང་འཆི་ཁ་དེ་བས་དགའ་ཟིག་ཅིག་ག་དེ་གི་མེད་གི། ད་ནི་ད་ཡིན་ན་ད་ནི་དེ་གི་ཡང་མྱི་ཡོངས་རྫོགས་དེ་རིགས་བསྡད་ད་ནི་དེ་གི་ད་ང་ཞིག་གི་ཁ་སང་དེ་རིང་གི་ནི་ཁ་སང་དེ་རིང་གི་དུས་ཚོད་འདི་ནི་དེ་གི་ཡང་ཐམས་ཅད་པོ་གང་དང་གང་ཟིག་དེ་ཡིན་ན་ད་ནི་དེ་གི་དེ། ཡང་དེ་གི་ད་ཁི་ཅིག་ཟིག་འཆི་སོང་དུས་ཡང་དེ་གི་ད་ཁི་ཅིག་ཟིག་ད་སོང་ཁི་ཅིག་རྗེས་ལྷག་སོང་དུས་ཧ་ཅང་གི་རྗེས་ལྷག་འགྱོ་ནི། དེ་མོ་ཟིག་གི་ལོག་བསྡད་ཡོད་ནི་ཡོད་དུས་དེ། དེ་དུས་ཚོད་དེའི་ཐོག་ལ་དེ་གི་ཡང་དེ་གི་ཡང་ཁ་སང་དེ་རིང་འདུག་སྟོན་རྒྱུ་ཡོད་མ་བྱ་བ་ཟིག་དེ་ངེས་པར་དུ་དེ་སྒྲུབ་དགོས་འོ་ནི་རེད་ནི། དེའི་ཕྱིར་ན་ད་སྒྲུབ་དགོས་དུས་ལག་ཆ་བཟང་ཡོད་དགོས་འདྲེ་ནི་མི་དེ་གི་ལག་ཆ་མ་བོ་དེ་དཔེར་ན་འགྲོ་བ་མིའི་རིགས་འདི་འདི་རེད། ས་ཡི་གོ་ལ་དེ་ཡོངས་རྫོགས་དེ་དེ་མི་དེའི་དེ་གི་དབང་དུ་བསྒྱུར་ཡིན་འགྱོ་འོ་འདྲེ་རེད། ནི་མི་དེ་མི་དེ་དབང་དུ་བསྒྱུར་སྐྱིད་པོ་ཆེ་བ་རོ་བརྫི་ན་ཆ་གི་དེ་ཟེར་འོ་འདྲེ། མྱི་དེ་ལག་ཆ་ཡོད་དེ་དེ་གི་རེད་ཟེར་འོ་འདྲེ། ནི་མི་མྱི་དེ་ལག་ཆ་མ་བོ་ན་དཔེར་ན་འགྲོ་བ་མིའི་རིགས་དེ་ནི་ལག་ཆ་ཟིག་སྣ་འདྲ་འདྲ་དེ་གདོད་མའི་མྱི་འདྲ་འདྲ་ལག་ཆ་ཟིག་རྣམ་པའི་དེ་ཁབ་ཟིག་དེ་ལག་ནང་ན་མེད་ཁ་ཅིག་བཞག་ད་དེ་འཕྲོ་དེ་འདི་སྲོག་ཆགས་ཅིག་གི་དེ་ད་གྲྭ་བ་ཅིག་ངོ་བ་བཞག་ད་ནི་མྱི་དེ་བས་དེ་ཉམ་ཆུང་ཟིག་ད་མྱི་བས་སྡུག་ཟིག་འོ་ནི་མ་རེད། དེ་རེད། ད་ནི་ལག་ཆ་འདི་ཡོད་ནི་སྟོབས་ཀྱིས་དེ་གི་ད་མྱི་དེ་ས་གོ་ལ་དེ་དབང་དུ་བསྒྱུར་ད་འདྲེ། དེ་གི་ད་སུ་ཟིག་དེ་ཡིན་ན་དེ་རང་ཅང་སྟག་ཟིག་དོམ་དྲེད་སུ་ཟིག་དེ་ཡིན་ན་ད་མྱིའི་དབང་དུ་བསྒྱུར་གཏོང་ག་དེ་ལག་ཆ་ཡོད་དེ་དེ་གི་རེད། དེ་དེ་དུས་ཕྱིར་ན་དེ་གི་ལག་ཆ་འདི་མོ་འདི་ཆ་ག་དེ་གི་དེ་བེད་སྤྱོད་ཡིན་ན་ང་ཞིག་གི་དེ་གི་བསྟན་པ་ལ་ཕན་ཐོགས་ག་གི་དེ་འཕྲོ་ཐོས་བསམ་སློབ་གཉེར་ཡེད་ཀྱི་དེ་སྐྱག་ཡོང་སྐྱག་གི་རྩ་མོ་ཟིག་དེ་གི་ད་ཡེད་ལུགས་དེ་ཡོད་ནི་རེད། ཅིག་ཅིག་བཙལ་དགོས་ན་ལུང་འདྲེན་ཟིག་བཙལ་དགོས་ན་གྲངས་འདྲེན་ཟིག་བཙལ་དགོས་ན་གང་ཟིག་དེ་བཙལ་དགོས་ན་ད་སྐྱག་ཡོང་སྐྱག་གི་དེ་གི་རྩ་མོ་སྟབས་བདེ་པོ་ཟིག་ཡིས་ད་ནི་འགྱོ་ལུགས་བོ་ཡོད་གི་ཡོད་ནི་རེད་ནི། དེ་གི་དེ་དུས་ཕྱིར་ན་རྣམ་པ་ཐམས་ཅད་པོ་དེ་གི་དེ་དེར་ཡིས་ཀྱང་དེ་ཐོག་འདང་རྒྱག་རོགས་གྱིས། ད་ནི་དེ་གི་ཁར།